བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་དབང་ཕྱུག་ཡིན། ད་དེ་རིང་ང་ཚོའི་བརྗོད་གཞི་དེ་ད་སྤྱིར་བཏང་བྱམས་སྙིང་རྗེ་ཟེར་དུས་ཙ་ནས་ད་ང་རང་ཚོ་ག་དུས་ཡིན་ནའི་འགྲོ་བ་མི་ལ་མ་གཞི་ཧ་ལམ་སེམས་ཅན་གཞན་པ་ལ་ཡང་མེད་པ་འདྲ་བོ་ཅིག་ཡོད་རེད། ད་ཡིན་ནའི་ཉམས་ཞིབ་པ་དང་ཚན་རིག་པ་ཁག་ཅིག་གིས་རྒྱུན་རིང་པོ་ཉམས་ཞིབ་གནང་པའི་བརྒྱུད་རིམ་ནང་ལོགས་ལ་ཡ། བྱམས་སྙིང་རྗེ་ཟེར་དེ་འགྲོ་བ་མི་ཙམ་མ་རེད་ཤག་སེམས་ཅན་ཁག་ཅིག་ལ་འདུག་བྱས་ནས་ནི་གསུངས་གནང་ཤག་དཔེར་ན་གླང་པོ་ཆེ་ལ་ཡ་ཆ་བཞག་པ་རུ་བྱས་ན་ཁོང་ཚོ་ག་དུས་ཡིན་ནའི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་བསྡད་དགོས་ངེས་ཤིག་འདུག་བ། ཁྱུའི་ནང་ལོགས་ལ་ཡ། ད་སྐབས་རེ་ཁོང་ཚོའི་ནང་ནས་རེ་ཟུང་ཤི་འགྲོ་དུས་ཙ་ནས་རེད་བ། ད་གླང་པོ་ཆེ་བྱིངས་ཚོ་ཡོང་ཤི་སྐྱོ་གི་རོ་དེ་ལ་ཡ་ཨ་ནི་མཆོད་བསྟོད་འཇམ་པོ་བྱས་དེ་འདྲའི་བྱེད་སྲོལ་ཞིག་འདུག་བ། ད་ཤིང་ནགས་ཀྱི་གླང་པོ་ཆེ་ཁག་ཅིག་གིས་གླང་པོ་ཆེ་ཤི་སའི་གི་ཁུལ་ད་ག་རང་ལ་ཡ་ལོ་མང་པོའི་རྗེས་ལ་ཡ་ཡོང་གི་འདུག་བ། ཡང་འདི་རུས་ཁོག་ལྷག་མ་དེ་ལ་ཡ་ཁོ་ཚོས་མིག་ཆུ་དེ་འདྲ་བཏང་ཡང་མཆོད་བསྟོད་འཇམ་པོ་བྱས་དེ་འདྲ་བྱེད་ལུགས་སྲོལ་ཞིག་འདུག་བ། ད་ཉམས་ཞིབ་པ་ཁག་གིས་བྱེད་སྟངས་དེའི་གྲས་དེ་སོ་སོའི་ཁེ་ཕན་ལ་མ་བལྟས་པ་བྱས་ནས་བྱམས་སྙིང་རྗེའི་བརྒྱུད་རིམ་ཅིག་ཡིན་པ་ཨ་ནི་འགྲེལ་བཤད་བསྐྱོན་གནང་ཤག་ད་ད་ག་ནང་བཞིན་པ་ཡང་ཚན་རིག་པ་ཁག་ཅིག་གིས་ཙི་ཙི་ལ་ཡ་ཉམས་ཞིབ་བྱས་འདུག་བ། ཁང་པ་གཅིག་གི་ནང་ལོགས་ལ་ཡ་ཙི་ཙི་གཅིག་སྔ་ས་ནས་གཅིག་རྙི་བརྒྱབ། ད་ཊེབ་བརྒྱབ་བྱས་ནས་བཞག་བཞག་ཡོད་རེད་བ། ད་དེའི་ཟུར་ལ་ཡ་ཁ་ལག་ཅིག་བཞག་དེ་ནས་ཡང་ཙི་ཙི་གཞན་པ་ཅིག་རྙི་མ་བརྒྱབ་པའི་ཐོག་ནས་ཁང་པ་དེའི་ནང་ལོགས་ཡ་གློད་བཞག་འདུག་བ། ད་ཁོང་ཚོ་ཧང་སང་དགོས་ཡ་ཅིག་ལ་ཙི་ཙི་དེ་ཁ་ལག་དེའི་རྐུབ་ལ་མ་རྒྱུག་པ་བྱས། ཨ་ནི་རྙི་བརྒྱབ་བཞག་རྒྱུ་གི་ཙི་ཙི་ཡོད་རེད་བ། དེ་གློད་ཡ་ལ་ཡ་འབད་བརྩོན་བྱས་འདུག་བ། སྤྱིར་བཏང་སེམས་ཅན་གཞན་པ་འདི་འདྲ་ཡིན་པ་རུ་བྱས་ན་ཁ་ལག་འདི་ཟ་ཡ་མ་གཞི་གཞན་གས་དྲན་གྱི་མ་རེད་བ། ད་ད་ག་ནང་བཞིན་པ་མི་རྒྱུད་ཀྱི་གྲས་ཅིམ་པན་ཛི་ཡོད་རེད་བ། ད་ཉམས་ཞིབ་པ་གཅིག་གིས་སོ་སོའི་ཕག་དེ་ལ་ཡ་རྒྱུག་པ་ཅིག་གཡུག་ད་རྒྱུག་པ་དེ་ཚུར་ལེན་ཡས་བྱས། ད་ཡིན་ནའི་འདི་སྙོབ་ཀྱི་མེད་པའི་ཁུལ་བྱས་ནས་དོ་བསྡད་བསྡད་པའི་སྐབས་ལ་ཡ། ཅིམ་པན་ཛི་དེ་ཚུར་ཡོང་བྱས་ན་རྒྱུག་པ་དེ་ཚུར་བཤུས་འདུག་བ། ད་འདི་གཅིག་མ་རེད་གཉིས་མ་རེད་མང་པོ་བྱས་འདུག་བ། ད་ད་ག་ནང་བཞིན་པ་སྐབས་རེ་ཅིམ་པན་ཛི་ཁོ་རང་ཚོ་ནང་ལོགས་ལ་ཡ་གཅིག་གཅིག་འཁྲུག་པ་ཤོར་རྒྱག་རེས་ཤོར་དེ་འདྲ་བྱེད་དུས་ཙ་ནས་ད་ཅིམ་པན་ཛི་གཞན་པ་ཚོ་ཡོད་རེད་བ། ཤོར་མཁན་དེ་རྩ་ལ་ཕྱིན། ཡང་དེ་ལ་ཡ་སེམས་གསོ་བྱས། ད་དམིགས་བསལ་གྱི་ཅིམ་པན་ཛིའི་ཤོར་མཁན་དེ་གའི་མིག་ཆུ་བཏང་དེ་འདྲ་བྱས་པ་རེད་ཡིན་ན་ད་དེ་བས་ཀྱང་འཇམ་པ་བྱེད་ཀྱི་འདུག་བ། ད་དེ་ནས་རྒྱ་མཚོའི་ནང་ལོགས་ལ་ཡ་བསྡད་མཁན་གྱི་ཉ་ཌོལ་ཕིན་གྱི་སྐོར་དེ་ང་རང་ཚོ་ཚང་མས་ད་དུས་རྒྱུན་དུ་ནས་ཅིག་གི་མཐོང་བསྡད་ཀྱི་ཡོད་རེད་བ། ད་ཉ་དེའི་གྲས་དེ་ཁོ་རང་ཚོ་གཅིག་གིས་གཅིག་ལ་ཡ་རོགས་པ་བྱས་དེ་ད་ཡིན་ཡིན་པ་བྱས། ཨ་ནི་ང་རང་ཚོ་འགྲོ་བ་མི་ཚོ་ལ་ཡ་རོགས་པ་མང་པོ་བྱེད་རྒྱུ་གི་གནས་ཚུལ་དེ་འདྲ་ཐོན་གྱི་ཡོད་རེད། ད་སྐབས་རེ་མི་དེ་འདྲ་ཆུ་རྐྱལ་བསྡད་པའི་སྐབས་ལ་ཡ། ཆུ་རྐྱལ་སའི་ཟུར་དེ་ལ་ཡ་ཁོང་ཚོ་རྒྱུན་རིང་པོ་ཅིག་གནས་བསྡད་རྒྱུ། རྗེས་ལ་ཧ་གོ་ཡ་ལ་ཡ་ཨ་ནི་དེའི་གཡས་གཡོན་དུ་བ་གཤགས་ཡོད་པ་དེ་འདྲ་མང་པོ་བྱུང་ཡོད་རེད། ད་ལྷག་པར་དུ་རྒྱལ་ཁབ་མེག་སི་ཀོ་རེད། ཨ་ནི་རྒྱ་གར། ཁེ་ན་ཌ། ད་ག་ནང་བཞིན་པ་སྦེལ་ཇམ་ལ་སོགས་པ་ཁག་ཅིག་གིས་ད་ཉ་ཌོལ་ཕིན་དེ་ལོགས་སུ་ཉར་ནས་ཨ་ནི་བཙན་པོ་དེ་འདྲ་ལབ་བྱས་ད་མི་མང་ལ་ཅིག་གཟིགས་འབུལ་ཞུ་ཡ་ཡོད་རེད་བ། དེའི་གྲས་དེ་ཁྲིམས་འགལ་བཟོས་བཞག་འདུག་བ། ཁྱོད་རང་ནི་དེ་འདྲ་བྱེད་མ་ཆོག་ཡ་གི། ད་འདིའི་གི་གནད་དོན་གཙོ་བོ་གཅིག་ད་ག་རང་ཐུག་འདུག་བ། ད་ཉ་ཌོལ་ཕིན་ཟེར་དེ་ཨ་ནི་བསམ་བློའི་འཁྱེར་སོ་དེ་ཨ་ནི་སེམས་ཅན་གཞན་དང་མ་འདྲ་ཨ་ནི་ཡར་ཐོན་ཅན་གྱི་བསམ་བློ་ཞིག་འདུག་ཟེར། དེ་ནས་ད་ཨ་མི་རི་ཀའི་ནང་ལོགས་ལ་ཡ་གཅིག་གི་Yellowstone National Park ཟེར་དུས་ཙ་ནས་ད་རང་བྱུང་གི་ཁོར་ཡུག་རེད། འདིའི་ནང་ལོགས་སེམས་ཅན་ག་རེ་ཡོད་པ་ད་ག་རང་ནི་ཉར་ཚགས་བྱེད་ཆེད་དུ་ལ་ཡ་བཙུགས་བཞག་ཡོད་རེད། ད་ཉམས་ཞིབ་པ་ཁག་ཅིག་གིས་འདིའི་ནང་ལོགས་ལ་ཡ་སྤྱང་ཀི་ཡོད་རེད་བ། ཝུལ་ཕ། དེའི་གི་ཁྱུ་གཅིག་ལ་ཡ་ཨ་ནི་ཉམས་ཞིབ་བྱེད་བཞིན་པའི་སྐབས་དེ་ལ་ཡ་ཁོང་ཚོས་དོ་སྣང་ག་རེ་བྱུང་ཤག་ཟེར་ཞུས་པ་ཡིན་ན། ཉི་མ་གཅིག་དེ་ཚོའི་ནང་ལོགས་ནས་སྤྱང་ཀི་གཅིག་ལ་ཡ་རྨས་སྐྱོན་ཕོག་གི་འདུག་བ། རྨས་སྐྱོན་ཕོག་བྱས་ད་ཁོ་རང་གོམ་པ་རྒྱག་ཐུབ་ཡ་མེད་པ་བྱས། ས་ཆ་ད་ག་རང་ལ་ལྷག་གཞན་པ་ཚང་མས་ཁོའི་འགྲམ་ལ་ཡ་ཡོང་། ཏོག་ཙམ་གྱོང་བ་དེ་ཚོ་རི་དྭགས་བསད་རྒྱུ་གི་ཤ་དེ་ཚོ་ཁོ་ལ་སྤྲད། ག་ལེ་ག་ལེ་ཁོ་རང་ཡང་གཞི་ནས་དུས་རྒྱུན་ནང་བཞིན་གྱི་ཁྱུ་མཉམ་དུ་ཡ་འདྲེས་བྱས་ཕྱིན་འདུག་བ། ད་བྱ་སྤྱོད་དེ་ཚོའི་གྲས་དེ་སོ་སོའི་ཁེ་ཕན་ལ་མ་བལྟས་པ་བྱས་ནས་གཞན་ཕན་གྱི་བསམ་བློ་ཡིན་པ་གསུངས་གནང་འདུག་བ། ད་ད་ག་ནང་བཞིན་པ་སེམས་ཅན་མང་པོ་ཅིག་གིས་ཡང་གཞན་ལ་ཡ་ཕན་ཐོགས་ཡ་ལྟ་གི་འདུག་སྟེ་སོ་སོར་ཚུར་དམིགས་ནས་རེད་འདུག་བ། དཔེར་ན་ཆ་བཞག་ན་ཙི་ཙི་སྐམ་པོའི་ནང་ལོགས་ལ་ཡ་ཝེམ་པ་ཡར་ཟེར་ཡོད་རེད་བ། ཁྲག་བཏུང་ནས་བསྡད་མཁན་རིགས་ཅིག་ད་དེ་ཚོ་ཆ་བཞག་པ་རུ་བྱས་ན་ཡང་སེ་ཡང་སེ་ཁྲག་དེ་བཏུང་དགོས་ཀྱི་འདུག་བ། ཡང་སྐབས་རེ་ཁ་ཤས་ཁྲག་དེ་བཏུང་མ་ཐུབ་བྱས་ནས་གཟུགས་པོ་སྐྱོ་བོ་ལྷག་པ་རུ་བྱས་ན་ཡང་གཞན་པ་གྱོང་བ་དེ་ཚོས་ཁོ་རང་ཚོ་སེམས་ཅན་དེ་ཚུར་འཇིབ་པའི་ཁྲག་དེ་ཨ་ནི་ཕར་སྐྱོ་དེ་ཚོ་ལ་སྤྲད་ཀྱི་འདུག་བ། ད་ཉམས་ཞིབ་པ་ཁག་ཅིག་གིས་རྒྱུན་རིང་པོ་སློབ་སྦྱོང་བྱེད་དུས་ཙ་ནས་ཁོ་རང་ཚོས་སྤྲད་ས་དེ་ཚོ་དུས་རྒྱུན་ཚུར་རོགས་པ་བྱེད་མཁན་དེ་ཚོ་རེད་ཤག་ད་བྱ་སྤྱོད་དེའི་གྲས་ལ་ཡ་བྱམས་སྙིང་རྗེའི་གྲས་ལ་འགྲོ་གི་ཡོད་མ་རེད་བ། ད་དེ་འདྲའི་བྱེད་མཁན་གྱི་ཁག་མང་པོ་འདུག་བ། བྱས་ཙང་ད་ང་རང་ཚོས་དུས་རྒྱུན་དུ་ནས་བྱམས་སྙིང་རྗེ་གཞན་ཕན་ཟེར་དེ་ཨ་ནི་འགྲོ་བ་མི་ཙམ་མ་རེད། སེམས་ཅན་ཚོ་དང་ཨ་ནི་ལྷག་པར་དུ་སེམས་ཅན་ཁག་ཅིག་ལ་ཡ་དེ་བས་ཀྱང་ཆེ་འདུག་ཟེར་ནས་གསུངས་གནང་ཤག་དེ་ནས་ཤེས་བྱ་ཡོན་ཏན་དང་འབྲེལ་བའི་བརྙན་ཐུང་ཁག་མང་པོ་ཅིག་ང་ཚོའི་YouTube channel སྒང་ལ་ཡ་ཡོད། རྣམ་པ་ཚོས་subscribe གནང་རོགས་གནང་། like གནང་རོགས་གནང་། comment གནང་རོགས་གནང་། ཐུགས་རྗེ་ཆེ།